དགའ། བསོད་ནམས་ཨེས་ལགས་ཀྱིས་ད་གིན་བརྒྱུད་བསྐུར་གནང་སོང་ང་། ད་ཁོ་རང་ཡག་པོ་ཞིག་ཕབ་གནང་ཤག་འདུག་ཟེར་འདུག་ཨ། ཛ་དྲག་གནས་ཚུལ། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་ཝ་ཤིང་ཊོན་ལ་དབུ་འཛུགས་མཛད་སྒོའི་སྐབས། ཕྱོགས་ཀྱི་གནད་ཡོད་དཔོན་རིགས་ཁག་ལ་བྱ་དགའ་གཟེངས་བསྟོད་འབུལ་བཞེས་ཀྱི་མཛད་སྒོ་ཞིག་ཚོགས་གནང་ཡོད་པ་དང་། སྤྱི་འཐུས་ལྷན་ཚོགས་ཀྱི་ལམ་ལུགས་ལྟར་གཟེངས་བསྟོད་འབུལ་མཁན་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་གནང་རྒྱུའི་མཛད་རིམ་བཟོས་འདུག་གང་ཡིན་ཟེར་ན། གཟེངས་བསྟོད་གོ་སྒྲིག་གནང་མཁན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ཙང་། དེ་འདྲའི་སྐབས་བྱ་དགའ་གནང་མཁན་ཚོགས་གཙོས་གནང་བ་འདི་ནི་སྔོན་ཆད་ནས་ལམ་ལུགས་སྲོལ་ལྟ་བུ་རེད། དེ་ལ་རྒྱུས་མངའ་མེད་མཁན་རྣམས་ལ་གསལ་བཤད་ཙམ་ཡིན། འོན་ཀྱང་སྲིད་སྐྱོང་སྤེན་པ་ཚེ་རིང་གིས་གཟེངས་བསྟོད་སྤྲད་མཁན་ཁོ་རང་བྱེད་དགོས་ལབ་ནས་མང་ཚོགས་དཀྱིལ་ནས་གཡས་གཡོན་མི་ལ་གྲོ་རྡུང་དང་ཐོ་འབུལ་རྒྱག་གིན་འཚང་ཁ་དྲག་པོ་བརྒྱབ་འདུག་པ་དང་། སྐབས་དེར་བོད་མི་མང་སྤྱི་འཐུས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་མཆོག་གིས་སྲིད་སྐྱོང་མཆོག་དེ་འདྲ་མ་གནང་། མཛད་རིམ་ཚང་མ་བཟོས་ཚར་རེད། འདིར་རྒྱལ་ཁབ་མང་པོའི་གནད་ཡོད་མི་སྣ་ཡོད་ཙང་། ཟང་ངེ་ཟིང་ངེ་བྱས་ན་ངོ་ཚ་བོ་ཆགས་རེད། དྲ་རྒྱ་སྒང་ལ་ཐད་གཏོང་འགྲོ་བཞིན་འདུག་ཅེས་ལབ་པའི་སྐབས་སུ་སྲིད་སྐྱོང་ནས་མ་ཉན་པ་མ་ཟད། ང་སྲིད་སྐྱོང་རེད་ད། གཟེངས་བསྟོད་གོ་སྒྲིག་སྤྱི་འཐུས་ལྷན་ཚོགས་ཀྱི་ཡིན་ནའང་། སྤྲད་མཁན་སྲིད་སྐྱོང་བྱས་ན་མི་གཞན་པའི་མཐོང་སྣང་ལ་ཡག་པོ་ཡོད་རེད། ཅེས་ལབ་ནས་ཡར་ཡར་འཚང་ཁ་བརྒྱབ་འདུག་ཡང་གོ་བོ་ཕན་བདེས་སྲིད་སྐྱོང་མཆོག་ད་མཛད་རིམ་མར་འགྲོ་བཅུག་རོགས། བཅུག་ཤོག་འདིར་ཟང་ངེ་ཟིང་ངེ་མ་གནང་། དེ་ཁྱད་པར་ཅི་ཡོད་མ་རེད། ངོ་ཚ་བོ་ཆགས་རེད་ད། ངོ་ཚ་བོ་ཆགས་རེད་ད་གསུངས་པ་འདྲ། ཅེས་ལབ་འདུག་ལབ་དུས་སྲིད་སྐྱོང་གིས་ཚོགས་གཙོ་ང་གཉིས་སྐད་མཉམ་དུ་སྤྲད་ན་འགྲིག་གི་རེད། ང་གཉིས་མཉམ་དུ་གི་སྤྲད་ན་འགྲིག་གི་རེད། ཚོགས་གཙོ་ང་གཉིས་གཉིས་ཀའི་མཉམ་དུ་སྤྲད་ན་འགྲིག་གི་རེད། རེད་པ། ཡིན་གཅིག་ཚོགས་གཙོ་གཅིག་པུ་ཡིན་དགོས་ཡ་ཡོད་མ་རེད། ང་ཡང་འགྲོ་གི་ཡིན་ལབ་ནས་འཚང་ཁ་བརྒྱབ་འདུག་འོན་ཀྱང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྲིད་སྐྱོང་གི་མདུན་བཀག་སྟེ། དེ་འདྲ་མ་གནང་། ད་ལྟ་འདི་སྤྱི་འཐུས་ལྷན་ཚོགས་ཀྱི་མཛད་རིམ་རེད། སྔོན་མ་ནས་ལམ་ལུགས་སྲོལ་འདི་འདྲ་རེད། མཛད་རིམ་གྲུབ་ལ་ཉེ་བ་ཡིན། རྟག་པར་དེ་འདྲ་གནང་བསྡད་ན་ལན་པོ་ཟེར་གྱི་མི་འདུག་པ། ད་འཚང་ཁ་མ་སྐྱོན་རོགས། འཚང་ཁ་མ་སྐྱོན་རོགས་ཞེས་སྲིད་སྐྱོང་གི་སྔོན་བཀག་པ་མ་ཟད། སྲིད་སྐྱོང་ཟུར་ལ་འབུད་རྒྱག་བརྒྱབ་དགོས་ཐུག་པ་སོགས་ཀྱི་ཛ་དྲག་གནས་ཚུལ་ཐོན་འདུག་འོ་ཡ། ད་དུང་མགོ་དཀོན་མཆོག་གསུམ། ཨ་ཡོ། ད་དུང་གསལ་བཤད་དགོས་པ་གཅིག་ལ། ད་ལན་གནད་ཡོད་མི་སྣ་ཚོས་ཚོགས་གཙོ་ཚོགས་གཞོན་སོགས་སྤྱི་འཐུས་རྣམས་ལ་ཧ་ཅང་དགའ་མོས་ཆེན་པོ་གནང་ཡོད་པ་དང་། ཚོགས་གཙོའི་མཉམ་དུ་སྐུ་པར་བསྐྱོན་སྐབས་སྲིད་སྐྱོང་རྟག་པར་འཚང་ཁ་བརྒྱབ་བཞིན་ཡོད་པ་དང་། ཨ་ཡེ། དངོས་གནས་ཁོ་རང་འཚང་ཁ་རྒྱག་གི་འདུག་ད་དངོས་གནས་ཁོ་རང་སྐུ་པར་འདི་ཚོའི་ནང་རྦད་དེ་འཚང་ཁ་རེད་ཤག་གཡས་ལ་ཡོང་ནས་ལག་པ་གཡོན་ལ་རྐྱོང་ས་ཨེ་རེད་ལྟ། གཡོན་ལ་ཡོང་ནས་ལག་པ་གཡས་ལ་རྐྱོང་ས་ཨེ་རེད་ལྟ། རྒྱབ་ལ་ཡོང་ནས་རྐང་པའི་རྟིང་ཁ་གནམ་ལ་བཀྱག་ཨེ་རེད་ལྟ། གང་ལྟར་ཚོར་པོ་ཞིག་བྱེད་བཞིན་སྤྲང་རྟགས་བསྟན་པའི་གནས་ཚུལ་སྐྱོ་བོ་ཐོན་འདུག་གཞུང་དམངས་སྲུང་སྐྱོབ་ཁང་གི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་བསྟན་འཛིན་བློ་བཟང་རྒྱ་མཚོ་ཝ་ཤིང་ཊོན་སི་ནས་སྤེལ་གསུངས་ཤག་དེ་འདྲའི་རེད་ཤག་ད་ངས་ད་ལྗགས་ཀློག་ཞུས་པ་ཡིན་དོ། དགོངས་དག་ད་དེ་བ་ལྗགས་ཀློག་ཞུ་སྟངས་ནོར་བ་ཡིན་ན་དགོངས་སེལ་རང་ཞུ་ཡིན། ད་དེ་འདྲའི་རེད་ཤག་ལགས་སོ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་བ་འཚང་ཁ་འདྲ་ཅིག་རྒྱག་བསྡད་ཡོད་ས་རེད་བ། And then Bhutila Karpoche, please come up. Senator, former Senator DeNinno, please come up. And then Senator Jacqueline, please come up. Okay. ཚོ་གསུངས་སོང་། ཚོ་ཚོ་གསུངས་སོང་། Okay, so we have lunch now till 2:30.